ཆེན་པོ་ཚང་མའི་ནང་ལ་ད་སྤྱོད་ལུགས་སྤྱོད་འཇུག་འདི་ལ་ཨ་ནི་རྒྱ་རྒྱུད་རེད། བོད་རྒྱུད་རེད། ལྷོ་རྒྱུད་རེད། དེང་སང་ནང་པ་སངས་རྒྱས་པ་ག་བ་རྒྱ་གར་རྒྱ་ནག་ག་བ་ཡིན་ན་ཡང་ད་སྤྱོད་འཇུག་འདི་ལ་ཞེ་པོ་ཅིག་གི་ད་མཐོང་ཆེན་བྱེད་བྱས། གོ་བདེ་པོ་ཅིག་དང་རྩ་ཆེན་པོ་ཅིག་བརྩིས་བྱས། ཚང་མ་ལོག་གི་འདི་ལ་ད་འཆད་ཉན་བྱེད་བྱས། འདིའི་ཁྲིད་ལས་འདྲ་པོ་དེ་ཡིན་ན་ད་ཆེ་ཐག་ཆོད་རེད་པས། འོ་འདི་ནི་ཁྲིད་ལས་ཁྱབ་བརྡལ་ཧ་ཅང་ཆེ་ཐག་ཆོད་ཅིག་རེད། ཁྲིད་ལས་ཁྱབ་བརྡལ་ཆེ་བ་ཟེར། འོ་དེ་འདྲས་ཅིག་རེད། ད་དེ་ཁྲིད་ལས་ཁྱབ་བརྡལ་ཆེ་བ་ཟེར། འོ་ཐུགས་རྗེ་འདི་ཡིན་ན་དུང་དཀར་རིན་པོ་ཆེ་འདི་ལ་གསུངས་འདུག་དུང་དཀར་རིན་པོ་ཆེ་ཁྲིད་ཅིག་ནང་ན་དེ་འདྲས་གསུང་གི་འདུག་དེ་ཡིན་ད་མན་ངག་འདུས་ཆེ་བ། ལག་ཏུ་ལེན་བདེ་བ། བློ་ལ་འཛིན་བདེ་བ། ཚིག་དོན་དེ་ནི་པའི་གོ་བདེ་ཞིང་དོན་གསལ་བ། རིག་པའི་གཞུང་ལུགས་རྣོ་ལ་གསལ་བ། ཁྲིད་ལས་ཁྱབ་བརྡལ་ཆེ་བ། འོ་དེ་འདྲས་སྤྱོད་འཇུག་འདི་ལ་ཁྱད་ཆོས་མི་འདྲ་བ་ཆེན་པོ་ལྔ། འོ་དེ་འདྲས་ཡོད་རེད། འོ་ཐུགས་རྗེ་ཆེ་ཆེ། ད་དེ་ཙམ་འགྲུབ་རྒྱུ་བྱས་ཨ་ལ། ད་དེ་རིང་ང་ཚོ་མར་མགོ་ལས་མར་ཅིག་ཀློག་འགྲོ་གི་ཡིན་ད་ལ། མར་ཅིག་ཀློག་འགྲོ་གི་ཡིན། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཞེས་བྱ་བ་བཞུགས་སོ། ད་འདིའི་མཚན་རེད་པ། མཚན་དེ་ལ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ། ད་བསྟན་བཅོས་མཚན་ཟེར་མཁན་དེ་ལ་ད་མཁས་པ་རྣམས་ཀྱིས་ད་མཚན་བཏགས་ཚུལ་དེ་ལ་རྣམ་པ་སྣ་ཚོགས་ཡོད་རེད། རེད་པ། མཚན་འདོགས་ཚུལ་དེ་ལ་བརྗོད་བྱའི་ངོས་ནས་བཏགས་ཤེས་པ་དེ་འདྲ་ཡོད་རེད། རྗོད་བྱེད་ཀྱི་གཞུང་གི་ཚིག་གི་ངོས་ནས་ཨ་ནི་སྟོང་ཕྲག་བརྒྱད་པ་ཟེར་མཁན་འདྲ་པོ་དེ་འདྲས། 8000ཟེར་མཁན་འདྲ་པོ་དེ་འདྲས་རེད་པ། ཤོ་ལོ་ཀ་མང་ཉུང་རེད། དེ་འདྲས་ཚིག་གི་ངོས་ནས་དམ་ཚིག་ལ་སོགས་པ་དེ་འདྲས་ངོས་ནས་བཏགས་ཤེས་པ་མང་པོ་ཡོད་རེད་པ། འོ་གཞུང་ཚིག་ངོས་ནས་བཏགས་ཤེས་པ་ཡོད་རེད། ཞུ་བ་པོའི་ངོས་ནས་དོན་དག་ཡོན་ཏན་འཕགས་ཞུ་ལེའུ་ཟེར་མཁན་འདྲ་པོ་དེ་འདྲས། དེ་འདྲ་མང་པོ་ཡོད་རེད་པ། དེ་འདྲས་ཀྱི་ཞུ་བ་པོའི་ངོས་ནས་བཏགས་ཤེས་པ་དེ་འདྲས་ཡོད་རེད། ཡང་གནས་ཀྱི་ཆ་ནས་ས་ཆ་བསྟན་བཅོས་དེ་རྩོམ་སའི་གནས་ཀྱི་ཆ་ནས་གནམ་རྩེ་ལྡིང་མ་ཟེར་མཁན་འདྲ་པོ་དེ་འདྲས་ཡོད་རེད་པ། འོ་དེ་འདྲས་ཀྱི་གནས་ཀྱི་ཆ་ནས་བཏགས་ཤེས་པ་དེ་འདྲས་ཡོད་རེད། ཨ་ནི་དཔེའི་སྒོ་ནས་བཏགས་ཤེས་པ་ཀླུ་དབང་རྒྱལ་པོ་ཟེར་མཁན་འདྲ་པོ། སྐལ་བཟང་ཀླུ་དབང་རྒྱལ་པོ། ང་རང་ཚོ་སྤྱི་མཐུན་སྐལ་བཟང་ཀླུ་དབང་རྒྱལ་པོ་ཟེར་མ་རེད། ང་སྤྱི་མཐུན་ནང་བཞིན། འོ་དེ་ལྟ་བུ་ཡང་བཻ་ཌཱུརྱ་ཟེར་མཁན་འདྲ་པོ་དེ་འདྲས་དང་། དེ་འདྲས་དཔེའི་སྒོ་ནས་བཏགས་བཞག་པ་ཡོད་རེད་པས། འོ་དེ་འདྲས་མང་པོ་ཅིག་ཡོད་རེད་པ། འོ་དེ་འདྲས་མང་པོ་ཅིག་ཡོད་པའི་ནང་ནས་སྐབས་འདི་ད་བརྗོད་བྱ་དོན་གྱི་སྒོ་ནས་མཚན་དང་མཐུན་པ། མཚན་དེ་བརྗོད་བྱ་དོན་གྱི། ད་དོན་གྱི་མཚན་དོན་དང་མཐུན་པ་བྱས་བྱས་དོན་གྱི་ངོས་ནས་བཏགས་བཞག་པ་དེ་འདྲ་ཅིག་རེད། བྱང་ཆུབ་སེམས་དཔའི་སྤྱོད་པ། སྤྱོད་པ་ཟབ་པ་དང་རྒྱ་ཆེ་བའི་བྱང་ཆུབ་སེམས་དཔའི་སྤྱོད་པ་ནང་དོན་བརྗོད་བྱ་གཙོ་བོ་དེ་ཡིན་པ་ཡིན་ཙང་དེའི་ཆ་ནས་མཚན་ལ་དོན་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཞེས་བྱ་བ་བཞུགས་སོ། ཞེས་བྱ་མཚན་གྱི་དོན་དུ་འགྲེལ་པ་བྱས། ལགས་སོ། ད་འདི་ལ་ས་བཅད་དབང་དུ་བྱས་པ་ཡིན་ན་གཞུང་དངོས་ཕྱེ་བ་ལ་ས་བཅད་དབང་དུ་བྱས་པ་ཡིན་ན་ད་གཞུང་དངོས་ཟེར་དགོས་རེད་པས། གཞུང་ཕྱེ་བ་ལ་ས་བཅད་དབང་དུ་བྱས་པ་ཡིན་ན་ད། མཚན་གྱི་དོན་ཟེར་གྱི་རེད་པས། རེད་པ། ད་དེའི་ནང་དོན་འགྲོ་གི་རེད་པ། མཚན་གྱི་དོན། དེ་ནས་འགྱུར་གྱི་ཆ། གཞུང་གི་དོན། མཇུག་གི་དོན། ད་བཞིའི་ནང་མི་འདུ་ཡོད་མ་རེད། མ་རེད་པ། བཞིའི་ནང་ཚུར་འདུ་གི་རེད། མཚན་གྱི་དོན། འགྱུར་གྱི་ཆ། གཞུང་གི་དོན། མཇུག་གི་དོན། མཇུག་ད་མཇུག་གི་བསྔོ་བ་དང་ཅིག་ཡོང་གི་རེད་པ། འོ་ཐུགས་རྗེ་ཆེ། དེའི་ནང་ལ་ས་བཅད་བཞི་པོ་དེའི་ནང་ཚུར་འདུ་འགྲོ་གི་རེད། དེ་ད་དང་པོ་མཚན་གྱི་དོན་དེ་རེད། ད་མཚན་གྱི་དོན་དེ་ལ་མཚན་བསྒྱུར་བ་དང་མཚན་བཤད་པ་དེ་འདྲ་ཡོད་རེད་པ། ད་ཡིན་ན་དང་པོ་མཚན་བསྒྱུར་བ་འདྲ་པོ་བྱས་པ་ཡིན་ན་རྒྱ་གར་སྐད་དུ་བྱས་བྱས་ད་དུ་བྱས་བྱས་རྒྱ་གར། ད་འདི་ལ་རྒྱ་གར་ཟེར་དུས་ད་ང་རང་ཚོ་ཡང་དེ་སུམ་རྟགས་ཟེར་དུས་སུམ་རྟགས་རེད། སུམ་རྟགས་མང་པོ་ཅིག་ནང་ལ་རྒྱ་གར་ཟེར་དུས་ད་བ་ཀ་ར་གར། རྒྱ་དཀར་ནག་གི་དཀར་དེ་ཡོད་རེད། རེད་པ། ད་ཁྱེད་རྣམ་པ་ཕལ་ཆེར་རིག་གནས་སྦྱང་མཁན་ཡིན་ཙང་གང་ག་མཁྱེན་གྱི་རེད། རྒྱ་དཀར་ནག་གི་དཀར་དེ་ཡོད་རེད། ཡིན་ན་ད་ང་རང་ཚོ་རྗེ་བླ་མ་ཙོང་ཁ་པ་ཆེན་པོ་དེ་ནས་ཅིག་རྩ་ཤེ་ག་ཚོད་དེ། གསེར་ཕྲེང་ལེགས་བཤད་གསེར་ཕྲེང་རེད། འདི་ཚོ་ནང་ལ་རྒྱ་གར་ཟེར་གྱི་ཡོད་རེད་པ། རྒྱ་གར་བྱས་བྱས་འདི་རྒྱ་དཀར་ནག་གི་དཀར་དེ་མ་རེད། འདོད་རྒྱལ་ཐོག་མར་བརྡ་རྒྱག་བཞག་པ་ཅིག་རེད། མཉན་ཡོད་གནས་བཅས་ཙམ་པ་ཀ་ཝཱ་ར་ཎ་སི་ཡངས་པ་ཅན་རྒྱལ་པོ་ཁབ་ཟེར་གྱི་གྲོང་ཁྱེར་དྲུག་སྐད་རིགས་ཆེན་པོ་བཞི་ཡོད་ས་དེ་ནས་ཡུལ་དེ་ན་ཡུལ་གྲུ་དེ་ན་རྒྱ་གར་ཟེར་བྱས་འདོད་རྒྱལ་ཐོག་མར་བརྡ་རྒྱག་བཞག་པ་ཅིག་རེད། རྒྱ་གར་མ་གཏོགས་དེ་ལ་རྒྱ་དཀར་ནག་གི་དཀར་དེ་འགྲེལ་པ་རྒྱག་ས་དེ། དེ་མ་རེད་གསུངས་པ་རེད་པས། དེ་འདྲས་གསུངས་བཞག་པ་ཡོད་རེད། དེ་ཡིན་ཙང་འདིའི་ནང་ལ་རྒྱ་གར་ཟེར་འདུག་གས། ཁྱེད་རང་ཚོ་དེའི་ནང་རྒྱ་གར་འདུག་གས། ངས་དེའི་ནང་རྒྱ་གར་ཟེར་འདུག་ག་ར་གར་འདུག་ག་འོ་འདུག་ག་རྒྱ་གར་ཟེར་འདུག་ག་དེ་རྗེ་བླ་མས་གསུངས་སྟངས་དེ་རེད། རྒྱ་གར་ཟེར་དེ། འགའ་ཤས་ནང་ལ་ཀ་ར་ཀ་ར་ཡོད་རེད། ད་ཀ་ར་ཀ་ར་ཡོད་རེད། དེ་འདྲ་རྒྱ་གར་ཟེར་དུས་འདོད་རྒྱལ་ཐོག་མར་བརྡ་རྒྱག་བཞག་པ་རེད། ཡིན་གཅིག་མིན་གཅིག་དེ་ལ་འགྲེལ་པ་རྒྱག་གང་ཡོད་མ་རེད་པ། ང་ལྟོ་དེ་ཆོས་སྤྱོད་དོན་གཅོད་ནང་ལ་བུམ་པ་ལབ་བརྒྱབ་པ་རེད། བུམ་པ་ལབ་དགོས་པའི་མིང་འགྲེལ་པ་རྒྱབ་ཆོག་ཟེར་ན་དེ་རྒྱག་ཡ་ཡོད་མ་རེད་པ། ཡང་བུམ་བྱེད་པའི་མ་བྱུང་དེ་ག་ལ་ལས་བ་འགྲེལ་པ་ག་རེ་རྒྱག་དེ་རྒྱག་ཡ་རྒྱག་ཡོད་མ་རེད་པ། དེ་ཡིན་གཅིག་མིན་གཅིག་མིང་གང་ག་ལ་ཁོ་འདོད་རྒྱལ་ཐོག་མར་སོ་སོའི་འདོད་པ་ག་རེ་ཡོད་ན་དེ་བཏགས་བྱེད་དུས་དེ་ལ་ཡིན་གཅིག་མིན་གཅིག་འགྲེལ་པ་རྒྱག་དགོས་ཡ་ཡོད་མ་རེད་པ། འགྲེལ་པ་རྒྱག་དགོས་ཡ་ཡོད་མ་དེ་ལ་ཡོད་འགྲེལ་པ་ཡོད་པའི་ངེས་པ་ཡོད་མ་རེད་པ། ཨ་རེད་ཨ་རེད། ཨ་རེད། ཁྱེད་རྣམ་པ་ཟེར་གི་འདུག་ཁྱེད་རྣམ་པ་མཁྱེན་གི་བ། ད་དེ་ཁྱེད་རྣམ་པ་རིག་གནས་བདག་ཉིད་རེད་བ། མཁྱེན་གི་ཁྱེད་རྣམ་པས། འོ་དེ་འོ་ཐུགས་ཟེར་དེ་ཙང་དེ་འདོད་རྒྱལ་ཐོག་མར་བརྡ་རྒྱག་བྱ་བ་ཅིག་རེད། རྒྱ་གར། རྒྱ་གར་དོན་དག་ད་མཉན་ཡོད་གནས་བཅས་ཙམ་པ་ཀ་ཝཱ་ར་ཎ་སི་ཡངས་པ་ཅན་རྒྱལ་པོའི་ཁབ་ཟེར་མཁན་གྱི་གྲོང་ཁྱེར་དྲུག་འདུག་གས། དེ་ན་དུས་དེ་ཕན་ནས་གྲོང་ཁྱེར་དྲུག་ཅིག་ཡོད་པ་རེད། དེ་དུས་ལ་གྲོང་ཁྱེར་ཆེན་པོ་དྲུག་ཟེར་གི་ཡོད་པ་རེད། གྲོང་ཁྱེར་ཆེན་པོ་དྲུག་དེ་ན་ད་སྐད་རིགས་ཆེན་པོ་བཞི་ཟེར་གི་འདུག་གས། སྐད་རིགས་ཆེན་པོ་བཞི་ཟེར་གི་འདུག་གས། འདུག་ག་ཟུར་ཆག་གི་སྐད། ཡུལ་མི་རང་བཞིན་གྱི་སྐད། སིམ་རི་ཏའི་སྐད། ཨ་ནི་ག་རེ། ཤཱསྟྲའི་སྐད་རེད་པས། འོ་འདུག་བྱས་སྐད་རིགས་ཆེན་པོ་བཞི་འདུག་ག། དེ་འདྲའི་ཡོད་སའི་གནས་དེ་ལ་ད་རྒྱ་གར་ཟེར་བྱས་ད་དུས་རྒྱལ་ཐོག་མར་བརྡ་སྦྱར་བྱས་པ་ཅིག་རེད་ཟེར་བ། རྒྱ་གར་སྐད་དུ་ཟེར། རྒྱ་གར་སྐད་དུ་ཟེར། ད་རྒྱ་གར་སྐད་དུ་ཟེར་འདུག་བྱས། ད་བོ་དྷི་ས་ཏྭ་ཙཱ་ར་ཨ་བ་ཏཱ་ར་ཟེར། ད་དེ་རྒྱ་གར་སྐད་དུ་འདུག་ཟེར། བཙན་དུས་འདི་མཚན་ལ་བོ་དྷི་ས་ཏྭ་ཙཱ་ར་ཨ་བ་ཏཱ་ར་ཟེར། ད་བོད་སྐད་དུ་བསྒྱུར་བ་ཡིན་ན་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ། མཚན་བསྒྱུར་བ་ཟེར་དུ་གོ་ཟེར་རེད་བ། རྒྱ་གར་སྐད་དུ་སཾསྐྲྀ་ཏའི་རྒྱ་གར་ལ་སྐད་རིགས་ཆེན་པོ་བཞི་ཡོད་པའི་ནང་ནས་ད་ལེགས་པར་སྦྱར་བ་སཾསྐྲྀ་ཏའི། འོ་ལྷ་ཡི་སྐད་དུ་ད་བསྟན་བཅོས་འདིའི་མཚན་ལ་ག་རེ་ཞུ་གི་ཡོད་ཟེར་ན། བོ་དྷི་ས་ཏྭ་ཙཱ་ར་ཨ་བ་ཏཱ་ར་ཟེར་གི་ཡོད་རེད་ཟེར། དེ་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་སྐད་ལ་ག་རེ་ཟེར་གི་ཡོད་ཟེར་ན། ད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་གི་ཡོད་རེད་ཟེར་བ་རེད། ད་དེ་མཚན་བསྒྱུར་བ་ཟེར་དུ་མཐོང་ཟེར་བ། ད་མཚན་བཤད་པ་ཟེར་ན་བོ་དྷི་ཟེར་ན་ག་རེ་ཟེར་གི་ཡོད་རེད་ཟེར་གི་རེད་བ། བོ་དྷི་ཟེར་ན་བྱང་ཆུབ་ཟེར་གི་ཡོད་རེད་བ། འོ་བོ་དྷི་ཟེར་ན་བྱང་ཆུབ་ཟེར་གི་ཡོད་རེད་བ། དེ་ནས་ཙཱ་ར་ཟེར་ན་སེམས་དཔའ་ཟེར་གི་རེད་བ། འོ་སེམས་དཔའ་ཟེར་གི་ཡོད་རེད། ཙཱ་ར་ཟེར་ན་སེམས་དཔའ་ཟེར། དེ་ནས་ཙཱ་ར་ཟེར་ན་སྤྱོད་པ་ཟེར་གི་ཡོད་རེད་བ། སྤྱོད་པ་ཟེར་གི་ཡོད་རེད་བ། སྤྱོད་པ། ཨ་བ་ཏཱ་ར་ཟེར་ན་འཇུག་པ། འོ་དེ་ཨ་བ་ཏཱ་ར་ཟེར་ན་འཇུག་པ། ད་དེ་ཚིག་གི་དོན་རེ་རེ་རེ་ནས་འབྲུ་རེ་རེ་རེ་ནས་མར་བཀྲལ་བྱས་བྱས། ད་དེ་ཉིད་ཤན་སྦྱར་བྱས་པ་རེད་བ། འོ་འདུག་བྱས་པ་རེད་བ། བོ་དྷི་ཟེར་ན་བྱང་ཆུབ་ཟེར། ཙཱ་ར་ཟེར་ན། ས་ཏྭ་ཟེར་ན་སེམས་དཔའ་ཟེར། སེམས་དཔའ་དཔའ་བའམ་དེ་ནི་མཛངས་པ་ཟེར་གི་རེད་བ། དེ་ནས་ཙཱ་ར་ཟེར་ན་སྤྱོད་པ། སྤྱོད་པ་ཟེར། ཨ་བ་ཏཱ་ར་ཟེར་ན་འཇུག་པ། ཨ་བ་ཏཱ་ར་ཟེར་ན་འཇུག་པ་ཟེར། མདོར་ན་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར། ད་རྒྱ་སྐད་སྨྲ་བའི་དགོས་པ་ད་དུང་དུ་མང་པོ་ཞིག་འདུག་རེད་བ། གང་ག་གཅིག་པ་རེད། རྒྱ་སྐད་སྨྲ་བའི་དགོས་པ་སྐད་ལ་བག་ཆགས་འཇོག་པ། རྒྱུད་ལ་བྱིན་རླབས་འབྱུང་བ། བསྟན་བཅོས་ཁུངས་བཙུན་པ། གཅིག་པ་རེད་བས། ད་གཞན་དག་དང་གཅིག་པ་རེད། ད་རྒྱ་སྐད་སྨྲ་བའི་དགོས་པ་གང་ཡིན། སྐད་ལ་བག་ཆགས་འཇོག་གི་རེད་ཟེར་དུས་ག་རེ་ཟེར་དགོས་རེད། ང་རང་ཚོ་སཾསྐྲྀ་ཏའི་སྐད་ལེགས་པར་སྦྱར་བའི་སཾསྐྲྀ་ཏའི་སྐད་དེ་ལ་ད་ལྟ་ཉིད་ནས་འདི་ལ་བག་ཆགས་བཞག་གི་རེད་ཟེར། དེ་བཞག་ནས་དགོས་པ་ག་རེ་ཡོད་ཟེར་ན། མ་འོངས་པ་ན་འདི་ང་རང་ཚོ་འདི་ཟེར་གི་འདུག་གས། བསྐལ་བཟང་སངས་རྒྱས་1000་ཟེར་མཁན་དེ། དེ་ནས་ཆོས་ཀྱི་འཁོར་ལོ། ཆོས་ཀྱི་སྤྲུལ་སྐུ་མཛད་པ་མཛད། ཆོས་ཀྱི་འཁོར་ལོ་བསྐོར་འོང་དུས་ག་ལ་ཚང་མ་ལོ་རྒྱ་གར་རྡོ་རྗེ་གདན་དུ་ཕེབས་ནས་སཾསྐྲྀ་ཏའི་ལྷའི་སྐད་དུ་ཆོས་བསྐོར་མཁན་ཤ་སྟག་རེད་ཟེར་འདུག་གས། དེ་ནང་བཞིན་ཅན་མ་འོངས་པ་ན་སོ་སོ་མངོན་པར་རྫོགས་པར་སངས་རྒྱས་ནས་ཆོས་ཀྱི་འཁོར་ལོ། ཆོས་ཀྱི་སྤྲུལ་སྐུ་མཛད་པ་མཛད་དུས་ག་ལ་བསྐོར་དུས་ག་ལ་ཐོག་མར་སཾསྐྲྀ་ཏའི་སྐད་དུ་ཆོས་བཤད་པ་ཤ་སྟག་རེད་ཟེར་འདུག་ག་རེད། དེ་བ། དེ་ཙང་ང་རང་ཚོ་ད་ལྟ་ཉིད་ནས་དེ་ལ་བག་ཆགས་བཞག་ཐུབ་པ་ཡིན་ན། དེ་ཆེད་དུ་རེད་ཟེར་བ། ད་དེ་སྐད་ལ་བག་ཆགས་བཞག་པ་ཟེར་དུས་ཐོག་ཟེར་བ་རེད། དེ་ཆེད་དུ་རེད། སྐད་ལ་བག་ཆགས་བཞག་པ། རྒྱུད་ལ་བྱིན་རླབས་འབྱུང་བ་ཟེར་ཏེ། ད་འདི་དང་པོ་ཉིད་ནས་སངས་རྒྱས་རང་གིས་གསུངས་ཡོང་དུས་ལ་སཾསྐྲྀ་ཏའི་ལྷ་ཡི་སྐད་དུ་གསུངས་བཞག་པ་ཅིག་རེད་པས། དེ་ཡིན་ཙང་ཡང་ཏོག་ཙམ་ད་ཁོ་རང་སངས་རྒྱས་རང་གིས་གསུང་ཡག་གི་སྐད་དེའི་སྒོ་ནས་ཡིན་པ་ཡིན་ཙང་སྐད་དེ་གཞན་དང་མ་འདྲ་འདྲ་བོ་ཅིག་དང་ད་ཡག་ལེགས་ཤོས་འདྲ་བོ་ཆགས་ཡོད་པ་ཡིན་ཙང་རྒྱུད་ལ་བྱིན་རླབས་འཇུག་ཡག་ལ་ཏོག་ཙམ་ཡག་པ་ཡིན་གྱི་རེད་པས། རྒྱུད་ལ་བྱིན་རླབས་འབྱུང་བ་ཟེར། ཨ་ནི། བསྟན་བཅོས་ཁུངས་བཙུན་པ་ཟེར་སོང་ན། ད་འདི་བསྟན་བཅོས་ཁུངས་བཙུན་པ་ཟེར་དུས་ད་མགོ་དེ་རྒྱ་སྐད་ཅིག་པོ་འོ་འདི་ད་ཕལ་ཆེར་རྒྱ་གཞུང་ཅིག་ཡིན་པ་འདྲ་ཚད་ལྡན་འདྲ་པོ་འཛིན་གྱི་རེད་པས་གང་གས། འོ་རྒྱ་གཞུང་ཅིག་ཡིན་ས་འདུག་ག་ཟེར་སོང་ན་ཚང་མ་ལོག་གི་དེ་ནི་པས་ཁས་ལེན་བྱེད་ཀྱི་རེད། ད་དེ་མ་རེད་མ་རེད་འདི་བོད་གཞུང་ཡིན་འདྲ། ཨ་ནི་འདི་རྙིང་མས་མཛད་པ་ཡིན་ན་ས་སྐྱས་མཛད་པ་ཡིན་ན། ད་འདི་སུས་མཛད་པ་ཡིན་ན་དགེ་ལུགས་པ་ཡིན་ན། ད་འདི་སུ་རེད་ཅིག་ཡིན་ན་ཡང་རྩོམ་པ་པོ་དེ་བརྟག་དཔྱད་བྱས། ད་དེ་གཅིག་རྩོམ་པ་པོ་དེ་ཡང་གཞན་དག་ཅིག་རེད་འདུག་ན། ད་བསྟན་བཅོས་ཁོ་ག་ཚད་ཡོད་མོ་ཁོ་ག་ཚད་ཡོད་ན་ཕལ་ཆེར་རྣ་བ་འགྲོ་རོགས་ཞེ་དྲག་རང་བྱེད་འགྲོ་ག་མ་རེད་བ། ཞེ་དྲག་ལྟ་རོགས་བྱེད་མ་རེད་བ། ཡང་བསྟན་གི་ལྟ་བ་རེད་ང་རང་ཚོ་རེད་བ་ཡང་། བ་དེ་འདྲ་རེད་བ། དེ་ཙང་ང་རང་ཚོ་ད་དེ་མཛོད་ནང་དེ་འདྲ་ཞིག་ཟེར་གི་རེད། ང་རང་ཚོ་ཕུ་གསུམ་པའི་འབྲུ་ཟེར་མཁན་ཅིག་དང་ཡུལ་ལུང་པའི་འབྲུ་ཟེར་མཁན་ཅིག་ཡོད་རེད་བ། ཕུ་གསུམ་པའི་འབྲུ་ཟེར་ཅིག་ཡོད་རེད། ཕུ་གསུམ་པའི་འབྲུ་ཟེར་དུས་ག་ལ་ད་དེ་ག་རེ་ཟེར་དགོས་ཡོད་ཅིག་ཟེར་དགོས་རེད། ཕུ་གསུམ་པའི་འབྲུ་ཟེར་དུས་ཕལ་ཆེར་བཟང་ས་དེ་མིན་འགྲོ། ཕུ་གསུམ་པའི་འབྲུ་ཟེར་དུས་འབྲུ་ཁུངས་བཟང་པོ། ང་རང་ཚོ་དེང་སང་ཡིན་ན་ད་ག་རེ་ཟེར་རེད། ཨེ་མ་གའི་ཞོག་ཁོག་ཟེར་རེད་པ། མ་རེད་པ། ཨེ་མ་གའི་ཞོག་ཁོག་ཡིན་ན་ཟེར་རེད་པ། ཨེ་མ་གའི་ཞོག་ཁོག་ཟེར་སོང་ན་ཨེ་མ་གའི་ཞོག་ཁོག་རེད་བཙོང་ག་ཡོང་གི་རེད་བ། དེ་ཞོག་བཙོང་ག་ཡོང་དུས་ག་ལ། རེད་པས། ཨ་ན་རེ་རིང་གི་ཤ་རེད། རི་ཏོག་ཤ་རེད་ཟེར་ཅིག་ཟེར་གྱི་རེད་པས། ང་ཅིག་མང་རེད་ཟེར་གྱི་རེད་པ། དེ་འདྲ་ཟེར་བཙོང་ག་ཡོང་གི་རེད་པ། ད་ཨེ་མ་གའི་ཞོག་ཁོག་རེད་བཙོང་ག་ཡོང་པ་ཡིན་ན་ཨེ་མ་གའི་ཞོག་ཁོག་རེད་ཟེར་དུས་གང་ག་སྤུས་དག་པོ་ཡོད་པའི་ཁྱབ་པ་ཡོད་མ་རེད་པ། ཡོད་མ་རེད། ཨེ་མ་གའི་ཞོག་ཁོག་ལ་རྣམ་པ་སྣ་ཚོགས་ཡོང་སྲིད་པ་རེད་པ། ཡིན་ན་ཨེ་མ་གའི་ཞོག་ཁོག་རེད་ཟེར་སོང་ན་ཚང་མ་ལོག་ཨ་དེ་ཞོག་ཁོག་དེ་ཡག་པོ་རེད་ད་ཞིམ་པོ་རེད་ད་ཨེ་མ་གའི་དེ་རེད་ཉོས་ཟེར་གྱི་རེད་པས། ཁོ་འབྱུང་ཁུངས་དེ་བཟང་པོ་ཡིན་པ་ཡིན་ཙང་གང་ག་དེ་ཚོང་ལ་འཇུག་གི་རེད་པས། འཇུག་རེད་པ། ད་དེ་ལ་ཉམས་ཞན་ས་ཅིག་ལ་ཡིན་པ་ཡིན་ན། ས་ཁོངས་འདྲ་པོ་ཅིག་ཉམས་ཅིག་ད་ལོ་ཏོག་ཡིན་ན་འདྲ་དེ་འདྲས་ཅིག་ཉམས་འབྱུང་ཁུངས་འདྲ་པོ་ངན་ས་ཅིག་ལ་ཞན་པ་ཡིན་ན་དེ་ནས་སྐྱེས་པའི་ཞིང་ད་ཅིག་ཞོག་ཁོག་ཡིན་ན་འདྲ་འབྲུ་རིགས་དང་ཚང་མ་སྡུག་པ་ཤ་སྟག་ད་ཡིན་པའི་ངེས་པ་ཡོད་མ་རེད་པ། ཅི་དང་། ཡིན་ན་ཁོ་སྤྱིར་བཏང་འབྱུང་ཁུངས་དེ་ངན་པ་ཡིན་ཙང་ངན་ས་ཅིག་ལ་ཡིན་པ་ཡིན་ཙང་དེ་ནས་རེད་ཟེར་སོང་ན་ད་ཕལ་ཆེར་ཉོ་རོགས་བྱེད་ཀྱི་མ་རེད་པ། ཡང་དེ། ཡོང་གི་མ་རེད་པ། འོ་དཔེ་དེ་ནང་གི་ཕུ་གསུམ་པའི་འབྲུ་རེད་ཟེར་སོང་ན་ཁོ་བྱུང་ས་ངན་པ་བཟང་པོ་ཡིན་པ་རེད། འབྲུ་ཁུངས་བཟང་པོ་ཡིན་པ་ཡིན་ཙང་ཚང་མ་ལོ་དེ་ཚོང་གཉེར་འཇུག་གི་ཡོད་རེད། ད་ཡུལ་ལུང་པའི་འབྲུ་རེད་ཟེར་སོང་ན་ད་སྤྱིར་བཏང་ཡུལ་ལུང་པའི་འབྲུ་ཡིན་ཚོད་ལ་གང་ག་སྡུག་ཅག་ཏག་ཏག་མ་རེད་དེ། ད་ཁོ་གྲགས་དེ་ཡོད་རེད་པ། ཁོ་གྲགས་པའི་དབང་གིས་ད་དེ་ནི་དེ་འབྲུ་དེ་ཡག་པོ་ཡོད་མ་རེད་ཟེར་གི་གྲགས་དེ་ཡོད་མ་རེད་པས། དེ་མི་ཉོ་རོགས་བྱེད་ཀྱི་ཡོད་མ་རེད་པས། འོ་དཔེ་དེ་ནང་བཞིན་བྱས་བྱས་ད་བསྟན་བཅོས་འདི་འོ་རྒྱ་གཞུང་ཅིག་རེད། ད་རྒྱ་གར་མཁས་པའི་པཎྜི་ཏ་ནས་ རྒྱ་གར་ང་བསྟན་བཅོས་འདྲ་པོ་རྩོམ་དུས་བ་དེ་འདྲ་ཡིན་ས་འདུག་གས། སྔར་གྱི་དེ་ནས་ནཱ་ལེནྡྲའི་གཙུག་ལག་ཁང་པཎྜི་ཏ་500ཟེར་མཁན་དེ་ཚོ་ཡོད་པའི་སྐབས་སུ་བསྟན་བཅོས་ཅིག་རྩོམ་པ་ཡིན་ན། བསྟན་བཅོས་ཅིག་རྩོམ་ཚར་དུས་ག་ལ་ད། གྲལ་གཞུག་ནས་གྲལ་མགོ་བར་དུ་ཚང་མ་བསྟན་བཅོས་དེ་འགྲེམས་སྤེལ་བྱས་ནས། ད་ཚིག་དོན་གཉིས་ཀ་སྐྱོན་འདུག་མི་འདུག་བརྟག་དཔྱད་ཞིབ་འཇུག་ལེགས་པར་བྱས། ད་གལ་སྲིད་བརྟག་དཔྱད་ཞིབ་འཇུག་བྱས་ནས་སྐྱོན་ཡོད་ན་ཚིག་དོན་ལྷག་ཏུ་དོན་དེ་འདྲ་སྐྱོན་ཡོད་པ་ཡིན་ན་ད་ཁྱིའི་མཇུག་མ་ལ་བཏགས་བསྟན་བཅོས་དེ། དེ་ནི་རྩོམ་པ་པོ་དེ་ལ་དེ་ནི་དཔེ་སྨད་ར་ཕབ་ཆེ་བ་དང་དེ་འདྲ་ཞིག་འདུག་ག་སྔར་ལུགས་སྲོལ་དེ་རེད་བར་ཟེར་འདུག་ག་ད་བསྟན་བཅོས་དེ་དཔེ་ཚིག་དོན་གཉིས་ཀ་ལ་ཕུན་སུམ་ཚོགས་ཐག་ཆོད་ཅིག་ཞེ་པོ་ཅིག་བྱུང་བ་ཡིན་ན་ད་རྒྱལ་མཚན་རྩེ་མོ་ལ་བཏགས། དེ་ནི་དེ་ལ་དེ་ནི་དཔེ་དྲིལ་བསྒྲགས་ཆེན་པོ་བྱས། པཎྜི་ཏ་དེ་ལ་རྩོམ་པ་པོ་དེ་ལ་དེ་ནི་དཔེ་བྱ་དགའ་ཆེན་པོ་བྱས། དེ་འདྲས་ཀྱི་དེ་ནི་དཔེ་བསྟོད་པ་ཆེན་པོ་བྱས་དོན་གྱི་གནང་དགོས་བར་ཟེར་འདུག་ག་དེ་འདྲས་ནས་བྱུང་བསྡད་པའི་ད་རྒྱ་གར་རིག་པའི་འབྱུང་གནས་ནས་བྱུང་བསྡད་མཁན་དེ་བསྟན་བཅོས་ཅིག་ཡིན་པ་ཡིན་ཙང་ད་རྒྱ་གཞུང་རེད་ཟེར་དུས་ཚང་མ་ལོག་གི་ང་རང་ཚོ་དེང་སང་ལ་ཕལ་ཆེར་རྒྱ་གཞུང་རེད་ཟེར་ན་ཚང་མས་ཁས་ལེན་གྱི་རེད་རེད་བ། དེ་འདྲ་རེད་བ། དེ་འདྲ་ཡིན་ཙང་དེ་ཟེར་གོ་དེ་ཡིན་ཙང་དེ་ག་རེ་ཟེར་དེ་བསྟན་བཅོས་ཁུངས་བཙུན་པ་ཟེར་དུས། གཞན་བོད་ཀྱི་རྩོམ་པ་མི་རྩོམ་པ་དང་རྒྱ་སྐད་རྒྱ་གར་རྩོམ་བྱ་བ་དེ་རྩོམ་དགོས་ཡ་ད་ཅག་ཡོད་མ་རེད། དེ་ཡིན་ན་ད་ཁོ་གྲགས་པའི་དབང་བྱས་པ་རེད་རེད་བ། གཅིག་ནས་སྔར་གྱི་རྒྱ་གར་གྱི་རྩོམ་སྟངས་དེ་འདྲས་རེད་ཡོད། འོ་དེ་འདྲས་བྱས་བསྟན་བཅོས་ཁུངས་བཙུན་པའི་དགོས་པ་བྱས་ཏེ་ད་ཐུགས་སུ་ཡོད་ད་དེ་མང་པོ་བྱུང་མི་དགོས་བྱས། ད་དུ་བྱས་ཀྱི་མཚན་བསྒྱུར་བ་དང་མཚན་བཤད་པ་དེ་འགྲིག་པ་བྱས། དུ་བྱས་ཀྱི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ། བོད་སྐད་དུ་བྱང་ཆུབ་སེམས་དཔའི་ད་རྒྱ་སྐད་གཅིག་པུ་བོད་སྐད་གཅིག་པུ་དགོས་པ་དེ་ད་གཙོ་བོ་དགོས་པའི་ག་རེ་ཆེད་དུ་རེད་ཟེར་ན་ད་ལོ་ཙཱ་བའི་དྲིན་ལན་བཀའ་དྲིན་དྲན་པའི་ཆེད་དུ། རེད་བ། ལོ་ཙཱ་བའི་བཀའ་དྲིན་དྲན་པའི་ཆེད་དུ། ང་རང་ཚོ་ད་ལྟ་སྤྱོད་འཇུག་སོགས་འདི་འདྲའི་འཆད་ཉན་བྱེད་རྒྱུ་ཡོང་བ་དེ་ད་ལོ་ཙཱ་བའི་བཀའ་དྲིན་རེད་པས། ད་ཁོ་རང་སེམས་ཁྲལ་དེ་སྐད་དུ་ཡོད་པ་ཡིན་ན་ང་ཚོས་ད་ཚིགས་བཅད་ཀློག་ཐུབ་མ་རེད་པ། དེ་ཀློག་ཐུབ་མ་རེད་པ། ཉན་བཤད་བྱེད་རྒྱུ་ཕ་ཚད་རེད་པ། ཕ་ཚད་རེད་པ། ད་དེ་འདི་འདྲའི་ཉན་བཤད་བྱེད་རྒྱུ་བྱུང་བ་དེ་ལོ་ཙཱ་བའི་བཀའ་དྲིན་རེད་པ། འོ་དེ་དྲན་པའི་ཆེད་དུ་ད་སྐད་གཉིས་ཤན་སྦྱར་བྱེད་དགོས་པ་དེ་ཐུགས་སུ་རེད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ། བོད་སྐད་དུ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ། བོད་སྐད་དུ་ཟེར་དགོས་པའི་རྒྱུ་མཚན་ཐུགས་སུ་རེད། བོད་སྐད་དུ་ཟེར་ད་ཁོ་འདི་མ་བྱང་ཆུབ་སེམས་དཔའི་སྤྱོད་པ་ལབ་བྱས་ན་བོད་སྐད་ཡིན་པ་ཧ་གོ་གི་རེད་དེ། ཡིན་ན་བོད་སྐད་དུ་ཟེར་དགོས་པ་རེད། སྔར་པཎྜི་ཏའི་སྐད་དུ་ཡོད་རེད་ཟེར་གི་རེད། སཾ་སྐྲྀ་ཏའི་སྐད་དུ་ཡོད་རེད། ད་ང་རང་ཚོ་བོད་ཀྱི་སྐད་དུ་ལོ་ཙཱ་བས་ཚུར་བསྒྱུར་བ་རེད་ཟེར་གི་རེད་བ། བསྒྱུར་བ་རེད་ཟེར་གི་བ། དེ་ཚོ་ལོ་ཙཱ་བའི་དྲིན་དེ་བཀའ་དྲིན་དེ་དྲན་དགོས་ཀྱི་རེད་ཟེར་བ་དེའི་ཆེད་དུ་རེད་ཟེར། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ། དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། ད་འདི་བསྒྱུར་བྱ་རེད། མཚན་གྱི་དོན་འགྱུར་གྱི་ཆ་ཡོད་པ། བསྒྱུར་བྱ་འདི་ད་འདི་ཡིན་གྱི་དེ་དེ་རེད། ད་ག་ཚོད་རེད། ཞི་བ་ལྷ་རང་གསུངས་མ་རེད། མ་རེད་བ། ཞི་བ་ལྷ་རང་གསུངས་མ་རེད། ཁོ་རང་བསྟན་བཅོས་ཐུགས་ལ་ཐུགས་བྱས་པ་མ་གཏོགས་ཞི་བ་ལྷ་རང་གསུངས་བདེ་གཤེགས་ཆོས་ཀྱི་སྐུ་མངའ་དེ་ནས་མར་སྤྲད་དགོས་རེད་བ། དེ་ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཕྱག་འཚལ་ལོ་ཟེར་དུས་ལོ་ཙཱ་བས་གསུངས། ལོ་ཙཱ་བས་བསྒྱུར་ཁོ་རང་ཟེར་ཡོད་རེད་བ། ལོ་ཙཱ་བས་ཕྱག་མཆོད་མཛད་པ་རེད། ད་བསྟན་བཅོས་གང་ག་ལ་གོ་གོ་གཅིག་པ་རེད། གཞུང་མ་ང་རང་དཔེ་ཆ་ག་འདྲ་ལྟ་བ་ཡིན་ན་ཚང་མ་གཅིག་པ་རེད་རེད་བ། བསྒྱུར་བྱ་ཟེར་དུས་ཁོ་རང་བསྒྱུར་མཁན་དེ་གསུངས་རེད་བ། འོ་དེས་ཕྱག་མཆོད་མཛད་པ་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། འོ་དེ་བསྒྱུར་བྱ་ཟེར་གི་རེད། བསྒྱུར་མཐར་ཕྱིན་པ་ཡོང་བའི་ཆེད་དུ་རེད། མ་རེད་པས། བསྒྱུར་ཚར་བ་མཐར་ཕྱིན་པ་སྐྱེས་བུ་ད་དཔེར་ན་ཡུལ་ཁྱད་པར་ཅན་ཅིག་ལ་ཕྱག་མཆོད་བྱས་པ་ཡིན་ན་བསོད་ནམས་འཕེལ་གི་རེད། དེ་ལ་བརྟེན་ནས་ད་རྩོམ་པའི་བར་ཆད་ཞི་བ་ལ་སོགས་པ་དེ་འདྲའི་རྩོམ་པ་མཐར་འགྱུར་བ་མཐར་ཕྱིན་པ་ཡོང་བའི་ཆེད་དུ་རེད་པས། འགྱུར་མཐར་ཕྱིན་པ་ཅིག་ཡོང་བའི་ཆེད་དུ་ལ་ལོ་ཙཱ་བའི་དགོས་པ་ག་རེའི་ཆེད་དུ་རེད་ཟེར་ན་འགྱུར་མཐར་ཕྱིན་པ་ཡོང་བའི་ཆེད་དུ་ལ་རང་གི་སྤྲུལ་པའི་ལྷ་ལ་ཕྱག་འཚལ་བ་རེད། ད་མཆོད་བརྗོད་འདིའི་དབུ་ལ་ཡང་བསྒྱུར་བྱ་འདི་ལ་ད་རྣམ་པ་སྣ་ཚོགས་ཡོད་རེད། འགའ་ཤས་ལ་སངས་རྒྱས་ལ་ཕྱག་འཚལ་ལོ་ཟེར་མཁན་འདྲ་བོ། འགའ་ཤས་བྱང་ཆུབ་དེ་ནས་ག་ས་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་ཟེར་མཁན་འདྲ་བོ། འགའ་ཤས་དེ་ནས་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར་འདྲའི་རྣམ་པ་སྣ་ཚོགས་ཡོད་རེད་བ། སྤྱིར་བཏང་གི་རང་རང་འདོད་པའི་ལྷ་ལ་ཕྱག་འཚལ་བ་རྣམ་པ་སྣ་ཚོགས་ཡོད་རེད། ད་ཡིན་ན་སྤྱིའི་འགྲོ་སྟངས་འདྲ་བོ་བྱས་པ་ཡིན་ན་ད་དེ་འདི་ཟེར་གྱི་རེད་བ། སྔར་གྱི་ཆོས་རྒྱལ་རྣམས་ཀྱི་ལོ་པཎ་རྣམས་སྔར་གྱི་ཆོས་རྒྱལ་རྣམས་ཀྱི་བཀས་བཅད་ཀྱི་བཀས་བཅད་ཟེར་གྱི་རེད་བ། བཀས་བཅད་པ་དང་མཛད་པ་ཟེར་དུས་ད་རྒྱ་གར་ནས་ཚུར་བོད་ལ་བསྟན་བཅོས་བསྒྱུར་འོང་དུས་ག་ལ་ཨ་ནི་བསྟན་བཅོས་གང་ཡིན་རྟོགས་སླ་བའི་ཆེད་དུ། དེ་ནས་བོད་ཀྱི་བསྒྱུར་བྱ་དེ་ལ་ཡང་བསྟན་བཅོས་དེ་དང་མཐུན་པའི་བརྗོད་བྱ་དེ་དང་མཐུན་པའི་བསྒྱུར་བྱ་བྱེད་དགོས་ཀྱི་ཡོད་བྱས་བྱས་སྔར་གྱི་ཆོས་རྒྱལ་རྣམས་ཀྱི་བཀས་བཅད་པ་ཡོད་རེད། འོ་དེ་དང་མཐུན་པ་བྱས་བྱས་ད་འདི་ལ་མངོན་པའི་སྡེ་སྣོད་ཀྱི་རེད་འདུག་ན་འཇམ་པའི་དབྱངས་ལ་ཕྱག་བྱེད་དགོས་ཡ། ད་འདུལ་བའི་སྡེ་སྣོད་ཀྱི་རེད་འདུག་ན་ཐམས་ཅད་མཁྱེན་པ་ཕྱག་བྱེད་དགོས་ཡ། ད་མདོ་སྡེའི་སྡེ་སྣོད་ཀྱི་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་ཕྱག་བྱེད་དགོས་ཡ། འོ་དེ་འདྲས་དེ་ནས་ཆོས་རྒྱལ་གྱི་རྣམས་ཀྱི་བཅས་པ་ཡོད་རེད། འོ་དེ་དང་མཐུན་པ་བྱས་སྐབས་འདི་ཡང་ད་མདོ་སྡེ་བསྟན་བཅོས་འདི་མདོ་སྡེའི་སྡེ་སྣོད་ཁོངས་གཏོགས་པ་རེད་པས། མ་རེད་པ། སྡེ་སྣོད་སྤྱི་དང་ལྷག་ཏུ་གཙོ་མདོ་སྡེའི་སྡེ་སྣོད་ཁོངས་གཏོགས་པ་ཡིན་ཙང་ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་སྨོད་དགོས་ཡ་དེ་དོགས་ས་རེད། མཐའ་གཅིག་ཏུ་ངེས་པ་གང་ཡང་མ་རེད། རྗེ་བླ་མའི་གསུང་ཕལ་ཆེ་བ་ཅིག་ལ་རྗེ་བཙུན་འཇམ་པའི་དབྱངས་ཕྱག་འཚལ་གྱི་རེད་བ། ཕལ་ཆེ་བ་ཅིག་རྗེ་བཙུན་འཇམ་པའི་དབྱངས་ཕྱག་འཚལ་འགྲོ་གི་རེད། དེ་ད་དེ་མཐའ་གཅིག་ཏུ་ངེས་པ་གང་ཡང་མ་རེད། སྤྱིར་བཏང་འགྲོ་སྟངས་དེ་འདྲ་རེད། སྤྱིར་བཏང་འགྲོ་སྟངས་དེ་འདྲ་རེད། འོ་དེ་ཚོ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཕྱག་འཚལ་ལོ། ད་དེ་བར་དུ་མཚན་གྱི་དོན་འགྱུར་གྱི་ཆ་སེང་གེ་དེ་དོན་གྱི་བྱེད་པ་བྱེད། ད་དེ་ནས་ད་ག་རེ་ཟེར་ན། གཞུང་གི་མཚན་གྱི་དོན་འགྱུར་གྱི་ཆ། ད་གཞུང་གི་དོན་དེ་རེད་པས། འོ་གཞུང་གི་དོན་དེ་རེད་པ། ད་གཞུང་གི་དོན་དེ་ལ་ས་བཅད་དབང་དུ་བྱས་པ་ཡིན་ན་ཐུགས་སུ་ཡོད་རེད་པས། མཆོད་པར་བརྗོད་པ། རྩོམ་པར་དམ་བཅའ་བ། དེ་ཉིད་གཞན་དོན་དུ་ད་དམིགས་པ། ཨ་ནི་གཞུང་དངོས་བཤད་པ་བྱས་རྩ་བའི་ས་བཅད་བཞི་ཡོད་རེད། རེད་བ། རྩ་བའི་ས་བཅད་བཞི་བ། མཆོད་པར་བརྗོད་པ། རྩོམ་པར་དམ་བཅའ་བ། མཆོད་པར་བརྗོད་པ། རྩོམ་པར་དམ་བཅའ་བ། ད་དེ་ཉིད་གཞན་དོན་དུ་རྩོམ་པར་དམིགས་པ་ཟེར་རེད། ད་ཨ་ནི་གཞུང་དངོས་བཤད་པ་བྱས་རྩ་བའི་ས་བཅད་བཞི་ཡོད་རེད། དེའི་ནང་ནས་དང་པོ་མཆོད་བརྗོད་དེ་རེད། ད་བསྟན་བཅོས་འདི་མཆོད་བརྗོད་རེད། ད་འདི་ནས་མར་ཞེས་པ་ལ་གསུང་དངོས་གཞི་འདི་ནས་མར་ཐུག་པ་རེད། ད་དེ་ཞེས་པ་ནི་གསུང་དངོས་གཞི་དེ་ནས་རེད། བདེ་གཤེགས་ཆོས་ཀྱི་སྐུ་མངའ་སྲས་བཅས་དང་། ཕྱག་འོས་ཀུན་ལའང་གུས་པས་ཕྱག་འཚལ། འོ་དེ་བར་དུ་ད་མཆོད་བརྗོད་རེད། མཆོད་བརྗོད་དེ་རེད་བ། ད་མཆོད་པ་བརྗོད་སའི་གཞི་འདྲ་བོ་དེ་སུ་ལ་མཆོད་པ་བརྗོད་པ་ཟེར་ན་ཐེག་པ་ཆེན་པོ། ཨ་ནི་དཀོན་མཆོག་གསུམ་པོ་དེ་ལ་ད་མཆོད་པ་བརྗོད་པ་རེད་བ། མཆོད་པ་བརྗོད་མཁན་སུ་རེད་ཟེར་ན་རྒྱལ་སྲས་ཆེན་པོ་ཞི་བ་ལྷ་རེད། མཆོད་པ་གང་དུ་བརྗོད་པ་རེད། ག་དུས་དུས་གང་གི་ཐད་བརྗོད་པ་རེད་ཟེར་ན་བསྟན་བཅོས་དེ་རྩོམ་པའི་ཐོག་མར། འོ་དེ་ལ་མཆོད་པ་བརྗོད་པ་རེད། མཆོད་པ་བརྗོད་པའི་དགོས་པ་ག་རེ་རེད་ཟེར་ན་བསྟན་བཅོས་དེ་རྩོམ་པ་མཐར་ཕྱིན་པ་ཡོང་བའི་ཆེད་དུ་རེད་བ། རྩོམ་པ་མཐར་ཕྱིན་པ་ཡོང་བའི་ཆེད་ང་ཚོ་ག་ཚོད་དུ། བསོད་ནམས་གནས་མིན་རྟེན་འདིས་སྡུག་བསྔལ་ཐམས་ཅད་སེལ། བསོད་ནམས་ལྡན་པས་མི་ཡི་བསམ་པ་རྣམས་ཀྱང་འགྲུབ། བདུད་འཇོམས་གནས་ནས་ཟེར་འདུག་ག། འོ་དགོས་པ་དེའི་ཆེད་དུ་རེད། འོ་དེ་འདྲའི་ཆེད་དུ་ཡིན་པ་ཡིན་ཙང་མཆོད་པ་བརྗོད་པའི་དགོས་པ་དོ་ཟེར། ད་མཆོད་པ་བརྗོད་དེ་བདེ་གཤེགས་ཆོས་ཀྱི་སྐུ་མངའ་སྲས་བཅས་དང་། ད་བདེ་གཤེགས་ཟེར་དུས་བདེ་བར་གཤེགས་པའི་ཆོས་ཀྱི་སྐུ། ད་བདེ་བར་གཤེགས་པ་ཟེར་གྱི་རེད། ད་བདེ་བར་གཤེགས་པ་ཟེར་སོང་ན་བདེ་བར་གཤེགས་པའམ་ལེགས་པར་གཤེགས་པའམ། ད་དེ་ཁོ་ན་ཉིད་དུ་གཤེགས་པ་ཟེར་ན་ད་གཅིག་པ་རེད། སྤྱིར་བཏང་བྱས་ན་རྒྱ་སཾ་སྐྲྀ་ཏའི་སྐད་དུ་ཕལ་ཆེར་འདི་ལ་ག་རེ་ཟེར་གི་ཡོད་ཟེར་དུས་སུ་ག་ཏ་ཟེར་འདུག་གས། སུ་ག་ཏ་ཟེར་འདུག་གས། སུ་ག་ཏ་ཟེར་གི་ཡོད་རེད། སུ་ཟེར་བ་དེ་བདེ་བའམ་ལེགས་པ་ཟེར་གི་ཡོད་རེད། སུ་ཟེར་བ་དེ་བདེ་བའམ་ལེགས་པ་ཟེར། བདེ་བའམ་ལེགས་པ། ག་ཏ་ཟེར་ན་གཤེགས་པ་ཟེར་གི་ཡོད་རེད། གཤེགས་པ། དེར་སར་གཤེགས་པ། དེའི་བདག་ཉིད་དུ་གཤེགས་པ། འོ་དེའི་བདག་ཉིད་དུ་སོང་བ། འོ་ད་གཅིག་པ་རེད། བདེ་བར་གཤེགས་པ་ཟེར། མདོར་ན་ད་རྡོག་རྡོག་འདྲ་བོ་གོ་བདེ་པོ་འདྲ་བོ་ཞུས་པ་ཡིན་ན་ལམ་བདེ་བ་ནས་འབྲས་བུ་བདེ་བའི་སར་གཤེགས་པའམ་དེའི་བདག་ཉིད་དུ་སོང་བ་ན་བདེ་བར་གཤེགས་པ་ཟེར། དེ་ཁོ་ན་ཉིད་དུ་གཤེགས་པའམ་བདེ་བར་གཤེགས་པའམ་དེ་བཞིན་གཤེགས་པ་གཅིག་པ་རེད། དེ་དེ་བཞིན་དུ་གཤེགས་པ་ཆོས་རྣམས་ཀྱི་གནས་ཚུལ་ལྟར་དེ་དེ་བཞིན་དུ་ཆོས་ཉིད་དེ་བཞིན་ཉིད་དེ་ཁོ་ན་ཉིད་དེ་དེ་བཞིན་དུ་གཤེགས་པ་ན་དེ་བཞིན་གཤེགས་པ་ཟེར་འདུག་བ། དེ་ནང་བཞིན་གྱི་བདེ་བར་གཤེགས་པ་ཟེར་ན་ལམ་བདེ་བ། ཨ་ནི་བྱང་ཆུབ་སེམས་དང་ཕྱིན་དྲུག་ཉམས་ལེན་ལ་སོགས་པ་ལམ་བདེ་བ་ནས་འབྲས་བུ་བདེ་བའི་སར་སྤངས་རྟོགས་བདེ་བར་གཤེགས་སྙིང་གི་སར་སོང་གཤེགས་པའམ་དེའི་བདག་ཉིད་དུ་སོང་བ་ན་ད་བདེ་བར་གཤེགས་པ། ད་དེ་བདེ་གཤེགས་ཟེར་དུས་དོ་ཟེར་བས་བདེ་བ་ཟེར་ན་ལེགས་པ་ཟེར་བའི་སྐད་ཆ་ཡིན་པ་རེད། སུ་ག་ཏ་ཟེར་གྱི་རེད། སུ་ཟེར་དུས་བདེ་བའམ་ལེགས་པ། ག་ཏ་གཤེགས་པ། བདེ་བར་གཤེགས་པ་ཟེར། མདོར་ན་འབྲས་བུ་རྒྱུ་བདེ་བ་ནས་འབྲས་བུ་བདེ་བའི་སར་གཤེགས་པ་ན་བདེ་བར་གཤེགས་པ་ཟེར། སངས་རྒྱས་མཚན་རེད་པས། དེ་བཞིན་གཤེགས་པ་ཟེར་ན་འདྲ། བདེ་བར་གཤེགས་པ་ཟེར་ན་འདྲ། སངས་རྒྱས་ཟེར་ན་འདྲ། གཅིག་པ་རེད། རེད་བ། བདེ་བར་གཤེགས་པ་ཟེར་དོ་ཟེར། ད་འདིར་རྒྱས་པ་འདྲ་པོ་བྱས་པ་ཡིན་ན་བདེ་བར་གཤེགས་པ་ཟེར་ན་བདེ་བར་གཤེགས་པ་དེ་ལ་རྒྱུ་བདེ་བ་ནས་རྒྱུ་བདེ་བ་ཟེར་མཁན་དེ་ལ་ཨ་ནི་ཁོ་ཕྱིན་དྲུག་བྱང་ཆུབ་སེམས་གནས་སུ་ཕྱིན་དྲུག་གི་དགེ་རྩ་བྱང་ཆུབ་སེམས་དཔའི་ད་ཉམས་ལེན་གྱི་སྤྱོད་པ་དེ་ཚོ་ད་དཔེ་ཞེ་པོ་ཅིག་དེ་བཞིན་གཤེགས་པའི་ཆོ་ག་དེ་ཚོ་འཇམ་པོ་དཔེ་ཞེ་པོ་ཅིག་བདེ་བ་ཡིན་པ་ཟེར་གྱི་འདུག་གས། དེ་བཞིན་གཤེགས་པའི་ཆོ་ག་ནི་ཆོ་ག་ཤིན་ཏུ་འཇམ་ག་ད་སྤྱོད་འཇུག་ཡོད་པ་ནི་ཡོད་རེད། གསོ་དཔྱད་མཁས་པ་འདི་འདྲ་བ། སྨན་པ་མཆོག་གིས་མ་མཛད་དེ། དེ་བཞིན་གཤེགས་པའི་ཆོ་ག་ནི་ཆོ་ག་ཤིན་ཏུ་འཇམ་པོ་ཡིན་ཟེར་འདུག་གས། ང་རང་ཚོ་དཔེར་ན་ཕལ་པ་ལ་ནང་ལོགས་ཀྱི་ཅིག་ད་ནད་ཆེན་པོ་དེ་འདྲའི་སྐྲན་གྱི་ནད་འདྲ་པོ་དེ་འདྲའི་ད་དཔེ་ནད་ཆེན་པོ་དེ་འདྲའི་སེལ་བའི་ཐབས་ཤེས་ལ་གནས་སྐབས་གཤག་བཅོས་བྱེད་དགོས་ཀྱི་ཡོད་ན། ཁབ་རྒྱག་དགོས་ཀྱི་ཡོད་ན། མེ་རྒྱག་དགོས་ཀྱི་ཡོད་ན་འདྲ། རྣམ་པ་སྣ་ཚོགས་བྱེད་ཀྱི་རེད་པས། ཡིན་རྒྱུ་ད་ཕུགས་ཀྱི་ནད་ཆེན་པོ་སེལ་ཡག་ཆེད་དུ་རེད་དེ། གནས་སྐབས་ལ་ཁོ་ལ་ནུས་པ་ཆེན་པོ་སྤྲད་ཀྱི་འདུག་པས། གཤག་བཅོས་བྱེད་དགོས་རེད། ཁབ་རྒྱག་དགོས་རེད། མེ་རྒྱག་དགོས་རེད་པས། གསོ་དཔྱད་ཕལ་པས་དེ་འདྲ་རེད་བ། འོ་དེ་འདྲ་བྱེད་དགོས་རེད་བ། ཡིན་ན་དེ་བཞིན་གཤེགས་པའི་ཆོ་ག་འདི། དེ་བཞིན་གཤེགས་པ་དེ་ད་ཉོན་མོངས་པའི་ནད་སེལ་བའི་སྨན་པ་རེད་བས། ང་ཚོ་ཐ་མལ་པའི་སྨན་པ་དེ་ད་རླུང་མཁྲིས་བད་ཀན་ནད་སེལ་མཁན་སྨན་པ་རེད་བས། དེའི་ནད་ཆེན་པོ་དེ་སེལ་བར་བྱེད་པ་ལ་གནས་སྐབས་སེམས་ཅན་ལ་ནུས་པ་གཏད་དེ་སྤྲད་འདུག་བས། སྤྲད་དགོས་རེད་བ། གཤག་བཅོས་བྱེད་དགོས་རེད། མེ་རྒྱག་དགོས་རེད། དེ་ནས་ཁབ་རྒྱག་དགོས་རེད། ཚ་དགོས་རེད་བ། དེ་ན་ཚ་ཡོད་རེད་བ་དེ། ཡིན་ན་དེ་འདྲའི་ཙམ་ཞིག་དེ་བཞིན་གཤེགས་པས་སེམས་ཅན་ལ་དཀའ་ལས་དེ་འདྲ་སྤྲད་དགོས་ཡོད་རེད་པས་ཟེར་ན། སྤྲད་དགོས་ཡོད་མ་རེད་ཟེར། གསོ་དཔྱད་སྨན་པ་དེ་འདྲ་བ། སྨན་པ་མཆོག་གིས་མ་མཛད་དེ། སྨན་པ་མཆོག་དེ་བཞིན་གཤེགས་པ་མ་རེད། འགྲོ་བའི་ཉོན་མོངས་པའི་ནད་སེལ་མཁན་སྨན་པ་དེ་སངས་རྒྱས་བཅོམ་ལྡན་འདས་རེད་བ། དེ་སྨན་པ་མཆོག་དེས་ཨ་ནི་གསོ་དཔྱད་སྨན་པ་ཕལ་པས་ནད་པའི་ནད་ཆེན་པོ་དེ་སེལ་བའི་ཆེད་དུ་རེ་ཞིག་ཁོ་ལ་གཏར་ག་ལ་སོགས་པའི་གཤག་བཅོས་ལ་སོགས་པའི་ནུས་པ་ཆུང་ཆུང་སྤྲད་ཡ་དེ་ནང་བཞིན་བྱས་དེ་བཞིན་གཤེགས་པ་དེ་སྤྲད་ཀྱི་ཡོད་མ་རེད་ཞེས་པ་རེད་པས། དེ་བཞིན་གཤེགས་པའི་ཆོ་ག་ནི་ཆོ་ག་ཤིན་ཏུ་འཇམ་པོ་ཡིན། ཆོ་གའམ་བཅས་པ་བསླབ་པ་སྡོམ་པ་ཟེར་ཏེ་ཆོ་ག་ཟེར་ན་རེད་བ། དེ་ནི་ཧ་ཅང་འཇམ་པོ་རེད། རང་རང་སོ་སོས་ག་རེ་ཁུར་ཐུབ་ཚོད་ནོན་ཐུབ་ཚོད་བྱེད་ཐུབ་ཚོད་དེ་བྱེད་ཟེར་མ་གཏོགས་ཅིག་ལ་ཁུར་མ་ཐུབ་པ་ཅིག་བྱེད་མ་ཐུབ་པ་ཅིག་བྱེད་ཤོག་གྱིས་ཤོག་སུ་ཡང་གསུང་ཡ་མ་རེད་ཟེར་བས། དཔེར་ན་སྡོམ་པ་འདྲ་པོ་ཡིན་ན་ཆ་བཞག་ན། དཔེར་ན་དགེ་བསྙེན་འདྲ་པོ་ཆ་བཞག་ན་སྣ་གཅིག་སྣ་ཁ་ཕལ་ཆེར་ཡོངས་རྫོགས་ཚང་རྒྱུ་གང་ཡིན། སོ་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 ག་རེ་སྤང་ནུས་ན་ག་རེ། ག་རེ་འཁྱེར་ཐུབ་ན་ག་རེ་ཁུར་ད་མ་སོང་ན་ཡོད་མ་རེད། མ་གཏོགས་ཅིག་ལ་ཨ་ནི་ཁྱེད་རང་ཡིན་གཅིག་མིན་གཅིག་ད་ནང་པ་སངས་རྒྱས་བྱས་སོང་ན་ཡིན་གཅིག་མིན་གཅིག་འདི་བྱེད་དགོས་ཡོད་ད་འདི་མ་བྱས་ན་ཆོག་མེད་ད་ཡོད་མ་རེད་ཟེར་རེད། འོ་དེ་འདྲས་རེད་ཟེར་བ་དེ་ད་དེ་བཞིན་གཤེགས་པའི་བསླབ་པའམ་བཅས་པའམ་སྡོམ་པ་འདི་ཚོ་ཡིན་ན་ཆོས་ཟེར་མཁན་དེ་ནི་དངོས་གནས་ད། ཞེ་པོ་ཅིག་གི་དག་པའི་ལས་སླ་པོ་འཇམ་པོ་དེ་ལ་རྒྱུ་བདེ་བ་ཟེར་དགོས་པ་རྒྱུ་མཚན་དེ་རེད། རྒྱུ་བདེ་བ་ནི་འབྲས་བུ་བདེ་བའི་སར་ཞེས་སྦྱིན་པ་ཟེར་མཁན་དེ་དེ་འདྲ་ཟེར་འདུག་གས། ཅི་ན་ཞེས་པ་ནི་སྦྱིན་པའི་ཕ་རོལ་ཕྱིན་པ་རྫོགས་པར་བྱེད་པ་ལ་དེ་ནི་པས་ག་རེ་ཟེར་དོ། པས་དབུ་སྟོང་ཕྲག་ལ་སོགས་པ་དེ་འདྲའི་སྦྱིན་པ་གཏོང་དགོས་ནི་ཤེས་པ་རེད་པས། དཀའ་ལས་བྱེད་པ་རེད་པ། ཞེ་པོ་ཅིག་བྱེད་དགོས་པ་རེད་པ། ཡིན་ནའི་ཐོག་མ་ཉིད་ནས་བཏང་ཞོག་ཟེར་གྱི་ཡོད་མ་རེད་པ། འདྲེན་པས་ཐོག་མར་འཇོམས་པར་མཛད། ཚུལ་མ་ལ་སོགས་འདྲེན་པ་ཡིན་ཟེར་འདུག་གས། དང་པོ་པས་ཚུལ་མ་ཚེ། ཁ་གང་སྐར་མ་ལས་མེད་ན་བཏང་བྱས་བྱས། གལ་ཏེ་བཏང་མ་ན་གཏོང་སེམས་སྤེལ་བྱས་བྱས། ནམ་ཞིག་གི་ཚེ་ན་རང་གི་དབུ་ལ་སོགས་པ་ལུས་ལོངས་སྤྱོད་ཚོགས་སུ་གཏོང་བ་ལ་ཚུལ་མ་བཏང་བའི་ཙམ་གྱིས་མ་གཏོགས་ཅི་ལ་དེ་འདྲས་ཀྱི་ད་སེར་སྣ་མ་སྐྱེས་མཁན་དེ་འདྲས་ཀྱི་བློའི་ཚུལ་འདྲ་བ་དེ་འདྲས་སླེབས་སོང་ན་གཞི་ནས་བཏང་ཆོག་གི་རེད་ཟེར་བ་རེད་པ། དེ་ནི་ལྷག་ཏུ་དབུ་དང་དབུ་སྦྱིན་པ་བཏང་དགོས་ཡ་ལ་སོགས་པ་དེ་ཚོ་སྙིང་རྗེ་སེམས་པ་མ་དག་པར་ལུས་ནི་བཏང་བར་མི་བྱ་གསུངས་འདུག་པ་རེད་འདུག་བཏང་ཆོག་གི་མ་རེད་ཟེར་བ་རེད་པ། ལྷག་བསམ་དག་པའི་སེམས་བསྐྱེད་ཟེར་མཁན་ས་དང་པོ་སེམས་བསྐྱེད་ཟེར་མཁན་མ་ཐོབ་བར་དུ་ལ་ལུས་ལོངས་སྤྱོད་ལུས་ལ་སོགས་པ་དངོས་སུ་སྦྱིན་པ་བཏང་མ་ཆོག་གསུངས་ཡོད་མ་རེད་པས། དེ་ནི་ལྷག་བསམ་དག་པའི་སེམས་བསྐྱེད་ལ་སོགས་པ་ཐོབ་ཚར་དུས་ག་ལ་ད་དབུ་དང་པོ་སྦྱིན་པ་བཏང་བར་དཀའ་ལས་ཡོད་རེད་པས། ཡིད་ཀྱི་རང་བཞིན་ལུས་ཆགས་ས་མ་རེད་པས། མ་རེད་པས། རེད་པ། ཁ་ཁའི་སྤུ་རྐང་གཅིག་ད་ཚ་ན་ན་ཚ་ཡོད་མ་རེད་པ། མཁས་པས་བྱས་ན་སེམས་མེད་དེ། ག་ས་སྡིག་པ་སྤངས་ཀྱི་སྡུག་བསྔལ་མེད། མཁས་པས་བྱས་ན་སེམས་མེད་དེ། ཟེར་འདུག་གས། སེམས་མི་བདེ་བ་དང་ལུས་མི་བདེ་བ་སྤུ་ཙམ་ཡོད་མ་རེད། དབུ་སྟོང་ཕྲག་མང་པོ་སྦྱིན་པ་བཏང་བ་ལ། དེ་འདྲ་ཡོད་མ་རེད་པ། དེ་འདྲ་རེད་ས། བྱས་ཙང་ཀ་དེ་བཞིན་གཤེགས་པའི་ཆོ་ག་ཟེར་མཁན་དེ་ཧ་ཅང་འཇམ་པོ་རེད། བདེ་བ་རེད། དེ་འདྲ་ལམ་བདེ་བ་ནི་འབྲས་བུ་བདེ་བའི་སར་གཤེགས་པ་ན་བདེ་གཤེགས། བདེ་གཤེགས་ཟེར་དགོས་རྒྱུ་མཚན་ཐུག་ཟེར། བདེ་གཤེགས། ད་དེ་སྟེ། བདེ་གཤེགས་དང་འདྲ་དུས་ཚོད་ལས་བྱ་ལ། བདེ་གཤེགས་ད་དེ་ལ་སྤངས་པ་བདེ་གཤེགས་ཆེ་བ་གསུམ་དུ་རྟོགས་པ་བདེ་གཤེགས་ཆེ་བ་གསུམ་དུ་ཞུ་དགོས་ད་ཞུ་མི་དགོས་ཅིག་འདྲ་ཡ་ཡོད་བྱ། བདེ་གཤེགས་ཆོས་ཀྱི། ཆོས་ཀྱི་ད་དེ་རྟོགས་པ་བདེ་གཤེགས་ཆེ་བ་གསུམ་ལྡན་དང་སྤངས་པ་བདེ་གཤེགས་ཟད་པར་གསུམ་ལྡན་གྱི་ཆོས་ཀྱི་སྐུ་ཟེར་དུས་ད་དེ་སངས་རྒྱས་ཡང་རེད་ལ་ཆོས་སྐུ་འབྱོར་བ་རེད་རེད་བ། དེ་གང་ལ་མངའ་བ་ཨ་ནི་རྒྱལ་བའི་སྲས་ཟེར་དུས་བྱང་ཆུབ་སེམས་དཔའ་དེ་དག་ཟེར་བ་རེད། རྒྱལ་སྲས་བྱང་ཆུབ་སེམས་དཔའ་ས་བཅུ་ལ་གནས་པའི་སེམས་དཔའ་སེམས་དཔའ་དེ། ད་དགེ་འདུན་དཀོན་མཆོག་རེད། དགེ་འདུན་དཀོན་མཆོག་དེ་རེད། ཆོས་ཀྱི་སྐུ་ཟེར་དུས། བདེ་བར་བདེ་གཤེགས་ཆོས་ཀྱི་ཟེར་དུས་ག་ལ་ཨ་ནི་སངས་རྒྱས་ཆོས་སྐུ་རྣམ་པ་གཉིས་པོ་དེ་ཡང་བཤད་པ་ལ་ཆོས་ཀྱི་དཀོན་མཆོག་དེ་ཡང་བཤད་པ་རེད། དེ་ནས་སྐུ་མངའ་བ་སྐུ་མངའ་བ་ཟེར་དུས་ཨ་ནི་དེ་གང་ལ་མངའ་བའི་སྲས་བྱང་ཆུབ་སེམས་དཔའ་དང་གཟུགས་སྐུ་རྣམ་པ་གཉིས་དང་ཨ་ནི་དེའི་སྲས་རྒྱལ་སྲས་བྱང་ཆུབ་སེམས་དཔའ་དགེ་འདུན་དཀོན་མཆོག་དེ་བྱས། ཕྱག་འོས་ཀུན་ལ་གུས་པས་ཕྱག་འཚལ་ལོ་ཟེར་དུས་ད་དེ་མཚོན་པའི་ཐེག་པ་ཆེན་པོ་ནི་སྐྱབས་གསུམ་དེ་མཚོན་པའི་ད་ཉན་ཐོས་དང་རང་སངས་རྒྱས་ལ་སོགས་པ་དང་དེ་བཞིན་འདུལ་བ་ནས་བཤད་པའི་སློབ་དཔོན་དང་མཁན་པོ་དང་ཨ་ནི་རང་གི་དེ་འདྲའི་ད་ཕྱག་བྱ་འོས་པ་ཀུན་ལ། ད་མཆོད་རྟེན་ལ་སོགས་པ་དེ་ནས་དམ་ཆོས་དཀོན་མཆོག་ལ་སོགས་པ་ཕྱག་བྱ་འོས་ཀུན་ལ་གུས་པས་ཕྱག་འཚལ་ལོ། ད་ཕལ་ཆེར་དུས་ཚོད་ལས་ཀྱང་ད་ག་བཞག་ཆོག་པ་ཅིག་ལ། ད་ཆ།